བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རུ་སོག་དོན་གཅོད་བཅས་ནས་བཞུགས་སྒར་དུ། སྤྱི་ཟླ་4་པ་གི་ཚེས་པ་1་གི་ཉི་མ་ནས་ཉི་མ་གཉིས་ཀྱི་རིང་བོད་སོག་འབྲེལ་ལམ་ཚོགས་འདུ་ཟིག་གོ་སྒྲིག་གནང་བ་གི་སྟེང་། སོག་ཡུལ་གྱི་སློབ་དཔོན་ཆེན་མོ་ཆེད་ལས་ཉམས་ཞིབ་པ་ཁག་ཅིག་དང་བོད་ཀྱི་ཉམས་ཞིབ་པ་དང་དགེ་བཤེས་ལྷ་རམས་པ་སོགས་མཁས་དབང་ལྷན་འཛོམས་ཀྱིས། དུས་རབས་20་ནས་བཟུང་བོད་སོག་འབྲེལ་ལམ་ཆད་པ་གི་རྒྱུ་རྐྱེན་དང་། བསྐྱར་གསོ་ཡོང་བ་གི་བརྒྱུད་རིམ་མ་འོངས་འཕེལ་ཕྱོགས་ཀྱི་སྐོར་གླེང་བ་གི་བརྗོད་གཞི་དང་འབྲེལ་ཏེ་ལྷན་ཚོགས་གནང་གི་ཡོད་ཅིང་། རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས་ནས་དེང་སང་སོག་ཡུལ་དང་རྒྱ་ནག་གི་བར་འཕྲལ་སེལ་དགོས་པ་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས། འབྲེལ་ལམ་ཡོང་གི་ཡོད་པ་དེ་ཇི་ཙམ་ཐག་ཉེ་ཆགས་ན་སོག་ཡུལ་དེ་བོད་དང་འབྲེལ་ལམ་རྒྱང་ཐག་ཇེ་རིང་དུ་འགྲོ་ཉེན་ཡོད་པས། བོད་སོག་གི་འབྲེལ་ལམ་རྒྱང་ཐག་ཇེ་རིང་དུ་མི་འགྲོ་བ་གི་ཆེད། ལྷན་ཚོགས་འདི་གནང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། སོག་པོ་དང་རྒྱ་མི་གཉིས་ཨ་ནི་ཁོ་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འབྲེལ་བ་དེ་ཡོད་པ་ཅིག་ལ་ཡ་ད་ཁོ་དེ་སེམས་པ་གཏིང་ནས་ཁོ་དགའ་བཞིན་དུ་སྤྲོ་བཞིན་དུ་གང་ལ་ཡ་དབང་གིས་ཁོ་འབྲེལ་བ་དེ་ཡོང་བཞག་པ་ཅིག་མ་རེད། ད་ཁོ་འཕྲལ་སེལ་གྱི་གནད་འགག་དང་དགོས་པ་རྒྱུ་མཚན་ལ་བརྟེན་བྱས་ནས་ཁོ་ད་འབྲེལ་བ་བྱེད་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་ག་ཚོད་ཀྱི་ཉི་མའི་གི་ང་ཚོའི་བོད་དང་སོག་པོ་འདི་ག་ས་སོག་པོ་དང་རྒྱ་མི་འདི་གཏིང་ཟབ་རུ་གི་འབྲེལ་བ་ཅིག་ཆགས་པ་ཡིན་ན། རང་བཞིན་གྱིས་ཨ་ནི་ང་རང་ཚོ་བོད་དང་སོག་པོ་གི་འབྲེལ་བ་འདི་རྒྱང་རིང་དུ་འགྲོ་གི་ཡོད་རེད། དེ་སོང་ཙང་འདི་འབྲེལ་བ་འདི་གིན་ག་རེ་ཟེར་བ་ད་རྒྱང་རིང་དུ་མ་འགྲོ་ཡས་ཀྱི་ཐབས་ཤེས་ཅིག་ད་འདི་ང་ཚོས་ད་དེ་རིང་ཚོགས་འདུ་འདི་ཐབས་ཤེས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ཏེ་ལོ་རིན་པོ་ཆེ་ལགས་ནས་བོད་དོན་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་གནས་དང་མ་གནས་དེ། སོག་ཡུལ་གཙོས་པ་གི་བོད་ཀྱི་ཆོས་དང་རིག་གཞུང་གི་ཆབ་སྲིད་ཆ་ཚང་ལ་ཧ་ཅང་གལ་ཆེན་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་ཆོས་དང་རིག་གཞུང་འདི་གནས་དང་མ་གནས་ཟེར་དེ་ང་ཚོ་སྐབས་རེ་སྐབས་རེ་འདི་བོད་མི་གཅིག་པུ་གི་བོད་པའི་གཅིག་པུ་གི་དཀའ་རྙོག་ཅིག་ཡིན་པ་ཅིག་ངོས་འཛིན་ཅིག་གནང་གི་འདུག་བ། དེ་ང་ཚོ་མཐོང་རྒྱ་ཆུང་དྲགས་རེད་བསམ་གི་འདུག། མ་འོངས་པའི་བོད་ཀྱི་ཆོས་དང་རིག་གཞུང་འདི་གནས་དང་མ་གནས་འདི། བོད་ལ་བརྡབ་གསིག་ཐེབས་པ་མ་ཟད་པའི་སོག་པོ་ལ་ཡང་བརྡབ་གསིག་ཐེབས་ཀྱི་ཡོད་རེད། འབྲུག་ལ་ཡང་བརྡབ་གསིག་ཐེབས་ཀྱི་ཡོད་རེད། རྒྱ་གར་ནང་ལ་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ལ་ཡང་བརྡབ་གསིག་ཐེབས་འགྲོ་གི་ཡོད་རེད། སོག་པོ་ལ་ཡང་བརྡབ་གསིག་ཐེབས་འགྲོ་གི་ཡོད་རེད། རྒྱལ་ཁབ་འདི་ཨུ་རུ་སུ་རྒྱལ་ཁབ་ནང་ལ་ཡང་བརྡབ་གསིག་གང་ལ་གང་འཚམ་ཅིག་ཐེབས་འགྲོ་གི་ཡོད་རེད། དེ་སོང་ཙང་ང་ཚོས་འཐབ་རྩོད་བྱེད་ཡས་དེ་བོད་གཅིག་པུ་གི་འཐབ་རྩོད་ཅིག་ལ་ཡ་དེ་ངོས་འཛིན་རྩ་བ་ཉིད་ནས་གནང་གི་ཡོད་མ་རེད་བསམ་གྱི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། སྔོན་མ་ནས་སོག་པོ་གཞུང་དང་འབྲེལ་ཡོད་མཁས་པ་རྣམས་བོད་གཞུང་དང་འབྲེལ་ལམ་བྱེད་པར་འཚེར་སྣང་ཅུང་ཟད་ཡོད་པ་ནི། རྒྱ་ནག་གཞུང་གིས་གནོན་ཤུགས་དང་ཁ་ཁ་རྗེ་བཙུན་དམ་པ་ཁྲི་སྟོན་ལ་དཀའ་ངལ་སྣ་མང་བཟོས་བསྡད་ཡོད་ནའང་། འོན་ཀྱང་ད་རེས་ཁོང་ཚོ་དཀའ་ངལ་དེ་རིགས་ལ་མ་འཛེམས་པར་ཟུར་པ་དེ་འདྲ་གི་རྣམ་པ་གི་ཐོག་ནས་ཡོང་བ་རེད་དེ། དོན་དམ་པའི་གཞུང་དང་འབྲེལ་ཡོད་རྣམས་ཐེངས་དང་པོ་ཡོང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་ག་རེ་རེད་ཟེར་ན་རྒྱ་ནག་གཞུང་གནོན་ཤུགས་ཞེ་པོ་ཅིག་ཡོད་རེད། ཤེས་ཀྱི་ཡོད། ང་ཚོ་དེ་ཁ་ཁ་རྗེ་བཙུན་དམ་པ་ཁྲི་སྟོན་བྱེད་ཡ་དང་དེ་ཚོ་ཐོག་ལ་དཀའ་ངལ་ཞེ་པོ་ཅིག་མང་པོ་ཞིག་བཟོ་བསྡད་ཀྱི་རེད་རྒྱ་ནག་དེ་བཞིན་ཡོང་ཐུབ་ཀྱི་ཡོད་མ་རེད། འོན་ཀྱང་ད་ད་རེས་ཁོ་ཚོ་དེ་ནས་དེ་ཚོ་དཀའ་ངལ་ལ་མ་འཛེམས་པ་བྱས་ནས་ཡོང་བ་རེད་བ། ཡོང་བ་དང་ད་ཁོ་ཚོ་ཀྱི་ཟུར་པ་དང་དེ་འདྲའི་རྣམ་པ་ཐོག་ནས་ཡོང་ནི་རེད། འོན་ཀྱང་དོན་དམ་པ་ཐོག་ལ་དེ་ནི་གཞུང་དང་འབྲེལ་བ་ཡོད་པ་དེ་ཚོ་ཐེངས་དང་པོ་བོད་གཞུང་ལ་ཡོང་བ་རེད། ངོ་མ་དེ་སློབ་གྲྭ་དང་སྨན་རྩིས་ཁང་དང་གྲྭ་ས་དང་དེ་ཚོ་ཁོ་ན་མིན་པ། དེ་ཡོང་དེ་གོམ་པ་ཡག་པོ་ཅིག་མདུན་ལ་ཡག་པོ་ཡིན་པ་ཅིག་ངོས་འཛིན་བྱས་ཏེ་ང་ཚོ་ངོ་ཤུགས་ནས་ད་གལ་ཆེན་པོ་ཞིག་བརྩི་བསྡད་ཡོད་རེད། ལྷན་ཚོགས་དབུ་འབྱེད་ཀྱི་སྟེང་དུ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། རུ་སོག་དོན་གཅོད་ཏེ་ལོ་རིན་པོ་ཆེ་ལགས་བཅས་ནས་བོད་སོག་གི་འབྲེལ་ལམ་ནི། དཔལ་ལྡན་ས་སྐྱ་པ་གི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཧོར་གོང་མ་སེ་ཆེན་ཧན་གྱིས་བོད་དུ་ཆོལ་གསུམ་ཕུལ་བ་ནས་བཟུང་། ཆོས་སྲིད་ཀྱི་འབྲེལ་བ་ཟམ་མི་ཆད་པར་བྱུང་བ་དང་། ལྷག་པར་གོང་ས་ལྔ་པ་ཆེན་པོར་སོག་པོ་ཧོ་ཤོད་ཀྱིས་རྒྱབ་རོགས་གནང་སྟེ་དགའ་ལྡན་ཕོ་བྲང་བཙུགས་པ་དང་། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་མཆོག་སོག་ཡུལ་དུ་ཕེབས་པ་དང་བོད་སོག་གཉིས་ཀ་གི་བར་རང་བཙན་གྱི་ཆིངས་ཡིག་བཞག་པ། སོག་པོ་བླ་སྤྲུལ་དང་དགེ་བཤེས་ཧ་ཅང་མང་བོ་ཟིག་བོད་ནང་ཕེབས་ཏེ་སློབ་གཉེར་གནང་བ་སོགས། བོད་སོག་གཉིས་ནི་ཆོས་སྲིད་གང་གི་ཐད་ནས་འབྲེལ་ལམ་ཟབ་ཤོས་དང་རྒྱུན་རིང་ཤོས། ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱི་ནང་ཚགས་ཆགས་ཡོད་པ་སོགས་ཀྱི་སྐོར་ཀྱང་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་མཉམ་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།